མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི་ཕུར་ལྕོག་ངག་དབང་བྱམས་པའི་རྣམ་ཐར་འདི་སྒྲོག་འདོན་མཛད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་102། དེ་ནས་སླར་ཡང་བླ་མ་དོན་ཡོད་མཁས་གྲུབ་ལ་ཡུན་རིང་བོ་གསོལ་བ་བཏབ་ནས། ཟླ་བ་གཅིག་དང་ཞག་20འི་རིང་ལ་གསང་ཆེན་རྒྱུད་སྡེའི་སྙིང་པོར་བཅུད་བསྡུས་པ། སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཟུང་འཇུག་སྒྲུབ་པའི་ཐབས་རྡོ་རྗེ་འཆང་དངོས་སུ་བྱོན་ཡང་། དེ་ཕན་ཆད་དུ་གསང་དུ་མེད་པའི་མན་ངག་མཐར་ཐུག་རིམ་ལྔ་གསལ་སྒྲོན་གྱི་གསལ་བྱེད་གནང་། དེའི་ཚེ་སྒྲུབ་དབང་དོན་ཡོད་མཁས་གྲུབ་རིན་པོ་ཆེ་ནས། བླ་མ་རིན་པོ་ཆེ་འདི་ཆོས་སྤྲུལ་སེང་གེའི་ཁྲི་ལ་བཞུགས་སུ་གསོལ་ནས། ཚེ་དཔག་མེད་ཀྱི་སྐུ་དང་ཤེལ་དཀར་ཡུ་རིང་ཞོས་གང་བ་བཅས་ཕྱག་ཏུ་ཕུལ་ནས། རྗེ་དོན་ཡོད་མཁས་གྲུབ་པ་སྐྱབས་བཙུན་དུ་མའི་འཁོར་དང་བཅས་པ་ལ། རྒྱན་འཇུག་དང་རྩ་ཤེའི་སྤྱོད་འཇུག་རྣམས་ཀྱི་ལུང་གསུང་བར་གསོལ་བ་འདེབས་པར་མཛད་པ་བཞིན། རྗེ་འདིས་ཀྱང་ལེགས་པར་སྩལ། རྗེ་དོན་ཡོད་གྲུབ་པས་འཁོར་རྣམས་ལ། ལུང་བཞི་བོ་དེ་རྣམས་ལས་རང་རང་གི་ཇི་ལྟར་འདོད་པ་རེ་འདོན་དགོས་པའི་ཁས་ལེན་སྐོར་མཛད་ནས། རྗེ་བཙུན་བླ་མ་འདི་བསྟན་པ་ཡོངས་སུ་རྫོགས་པའི་མངའ་བདག་ཆོས་ཀྱི་རྒྱལ་སྲས་ཆེན་པོར་མངའ་གསོལ་བར་མཛད་དོ། དེ་ནས་ཆབ་མདོ་འཕགས་པ་ལྷས་སྤྱན་དྲངས་ནས་ཆབ་མདོར་ཕེབས་ཏེ། རྒྱལ་བ་འཕགས་པ་ལྷས་གཙོ་མཛད། ཆབ་མདོའི་དགེ་འདུན་རྣམས་ལ་ལམ་རིམ་གྱི་ཁྲིད་དང་། ལམ་རིམ་ཆེན་པོའི་ཞལ་ལུང་དང་། འགྲེལ་བ་བཞི་སྦྲགས་སོགས་ཆོས་བཀའ་མཐའ་ཡས་པ་སྩལ་ཞིང་། ཕྱོགས་དེའི་དད་ལྡན་མང་བོས་དངོས་པོ་ཕུལ་བའི་རིགས་རྣམས་ལ་བཀའ་དང་བསྟན་བཅོས་ཀྱི་པུསྟ་ཀ་མང་བོ་གསེར་དངུལ་ལས་བཞེངས་པར་མཛད་པས། ལྷག་རྣམས་འཕྲལ་ཆས་སུ་མཁོ་བ་འགའ་ཞིག་མ་གཏོགས་ཁང་བ་ཞིག་ཏུ་བཞག་ནས། ལྡེ་མིག་རྒྱལ་བ་འཕགས་པ་ལྷའི་ཕྱག་ཏུ་ཕུལ་ཏེ། གཞུང་བཞིའི་འདོན་པ་གྲ་ཇེ་རྒྱས་སུ་མཛད་དེ། རྒྱལ་བའི་བསྟན་པ་འབའ་ཞིག་ཐུགས་ལ་བརྣགས་ནས་སྐལ་བ་དང་ལྡན་པ་དག་ལ་ཆོས་གནང་བ་ལས་ཟང་ཟིང་གི་དངོས་པོ་གང་ཡང་བདག་གིར་མི་མཛད་པར། དད་རྫས་དང་སྦྱིན་རྫས་ཅི་བྱུང་ཐམས་ཅད་ཆུད་མ་ཟོས་པར་དགེ་ཕྱོགས་སུ་གཏོང་བར་མཛད་པ་འདི་འདྲ་བའི་རྣམ་པར་ཐར་བ་ནི། ཕྱི་རབས་ཀྱི་ཆོས་བྱེད་རྣམས་ལ་ཁ་ཡར་ལྟོས་མིག་ཡར་ལྟོས་སུ་ཆེ་ཞིང་། སྐྱེ་བོ་ཕལ་ཆེར་ཟང་ཟིང་གི་དངོས་པོ་འབའ་ཞིག་དོན་དུ་གཉེར་བའི་དུས་མཐའ་འདི་འདྲ་བར། འདི་ལྟ་བུའི་རྣམ་པར་ཐར་བ་ནི། རྒྱལ་བའི་བསྟན་པ་ལ་བྱ་བ་བླ་ལྷག་ཏུ་མཛད་པའི་རྣམ་པར་ཐར་བའོ། དེ་ནས་ཡར་ཕེབས་ཏེ་ཕུར་བུ་ལྕོག་ཉིད་དུ་བཤད་སྒྲུབ་ཀྱི་དུས་འདའ་བར་མཛད་ཅིང་། བར་སྐབས་ཤིག་སྙིགས་མའི་སྐྱེ་བོ་དག་གི་སྤྱོད་ཚུལ་ངན་པ་སྣ་ཚོགས་བྱུང་བས་ཐུགས་ཡིད་བྱུང་ཞིང་། སྐྱེ་བོ་གཞན་དག་ལྟ་ཅི་སྨོས། རྒྱལ་བའི་བསྟན་པ་ལ་ཞུགས་ནས་མདོ་སྔགས་ཀྱི་གཞུང་ཆེན་པོ་རྣམས་ལ་ལེགས་པར་སྦྱོང་བའི་མཁས་པར་རློམ་པ་ཕལ་མོ་ཆེ་ཡང་ཚེ་འདིའི་སྣང་ཤས་ཀྱིས་བསླུས་ནས་བསྙེན་བཀུར་སྙན་གྲགས་སྒྲུབ་པ་ལྷུར་ལེན་པ་མང་བོ་ཞིག་གཟིགས་པས། ཐུགས་ལྷག་པར་སྐྱོ་ནས། རང་ལ་བསྐུལ་བའི་ཚུལ་དུ་གསུང་མགུར་འདི་ལྟར་མཛད་དེ། གནས་འཁོར་བའི་གནས་ཚུལ་སྙིང་ནས་དྲན། མ་དྲིན་ཅན་བློ་ཡིས་ཕུག་ཏུ་བཅུག། ལམ་ཐབས་ཤེས་ཟུང་འབྲེལ་ཉམས་ལེན་ལས། དུས་ནམ་ཡང་གཡོ་མེད་བླ་མར་འདུད། ཀྱེ་ཉོན་དང་ཅོལ་ཆུང་འགལ་འདུ་མཁན། མིང་བླ་མ་དགེ་བཤེས་དགེ་སློང་ཟེར། ལུས་དགེ་སྦྱོང་ཆ་ལུགས་ཚར་བའི་རྒྱན། གནས་དབེན་པར་འདུག་ཁྱོད་བསམ་བློ་ཐོངས། ཁྱོད་བྱུང་ན་བསུ་ཞིང་སོང་ན་སྐྱེལ། ཁྱོད་འདུག་ན་གདན་འདིར་བསྙེན་བཀུར་འབུལ། མཐར་ཆོས་ཆེད་སྐྱབས་འཇུག་ཕྱག་དབང་སྟེར། ཁྱོད་རང་ཚོད་བཟུང་ལ་རང་ལམ་འཚོལ། རྗེ་གོང་མར་གྱུར་ལ་བླ་མ་ཟེར། གཞན་དགེ་བར་སྤྱོད་ལ་དགེ་བཤེས་ཟེར། ལམ་ལེགས་པར་འཚོལ་ལ་དགེ་སློང་ཟེར། སེམས་འདོད་སྲེད་སྤོང་ཕྱིར་ངུར་སྨྲིག་གྱོན། ཆོས་རྩེ་གཅིག་སྒྲུབ་ཕྱིར་དབེན་པ་བསྟེན། དོན་དེ་རྣམས་རང་ལ་ཚང་བའི་ཕྱིར། མི་རང་ལ་རང་གིས་མ་བསྐུལ་ན། མིང་བླ་མ་ཡོན་ཏན་འབྲས་བུས་ཆུང་། མིང་དགེ་བཤེས་བྱེད་སྤྱོད་ཁྱིམ་པ་ངེས། མིང་དགེ་སློང་སྤྱོད་པ་ཁྱི་ཕག་འདྲ། ཕྱི་དགྲ་བཅོམ་ནང་དོན་ཉོན་མོངས་མཚོ། ཁྱོད་ཕྱི་ནང་མི་མཚུངས་བརྟག་དཀའ་བས། ཀུན་ཁྲིད་ནས་ཁྱོད་ལ་རེ་ཆ་ཡང་། ཁྱོད་སྔོན་བཞིན་ཀུན་སྤྱོད་འདི་བསྟེན་ན། མིང་བླ་མ་ཟེར་ཡང་ཆོམ་རྐུན་པ། མིང་དགེ་བཤེས་ཟེར་ཡང་སྡིག་པའི་གྲོགས། མིང་དགེ་སློང་ཟེར་ཡང་མི་ནག་པ། ལུས་གསེར་གོས་གྱོན་ཡང་ཝ་སྐྱེས་འདྲ། གནས་དབེན་པར་འདུག་ཀྱང་སྤྱང་ཀི་འདྲ། ཁྱོད་ཕལ་ཆེར་ཁྱི་རྐུན་ལྟར་འཁྱམས་ནས། མི་དྲག་ཞན་དུ་མའི་སར་ཕྱིན་ཏེ། ཐབས་ཁ་གསག་གཞོགས་སློང་སྣ་ཚོགས་ཀྱིས། ཟས་རྙེད་པ་ཅུང་ཟད་བྱུང་བ་རྣམས། གནས་དབེན་པར་དགའ་འདུས་བག་མེད་སྤྱོད། གྲོགས་ཚངས་སྤྱོད་སྐྱོན་དང་ཆགས་སྡང་གཏམ། དེས་ཉིན་མཚན་ཐུན་མཚམས་འདའ་འདུས་སྨྲ། སེམས་འདོད་ཡོན་ཉེས་ཆུང་ཉེས་པའི་མཐུས། ལུས་བྱམས་མིན་སྤྱོད་ལ་ངོ་ཚ་མེད། ངག་བཙོག་གཏམ་སྨྲ་ལ་ངོ་ཚ་མེད། སེམས་ ཚུལ་མེད་ཡིད་བྱེད་སྙོམས་པོ་མེད། ལས་རྒྱུ་འབྲས་བསམ་ནས་འཛེམ་དོན་མེད། རང་ཁས་བླངས་དྲན་ནས་སྡོམ་སེམས་མེད། རྗེ་བླ་མའི་དྲུང་དུ་གནོང་སེམས་མེད། གྲོགས་ཚངས་སྤྱོད་འདས་ཀྱང་ཁྲེལ་གཞུང་མེད། རང་ཆེ་ལ་སྐུ་ཡང་ཉན་འདོད་མེད། མི་རང་ལ་རང་གི་ཤ་ཚ་མེད། ཆོས་བླང་དོར་ཤེས་པའི་ཤེས་རབ་མེད། མར་འཁོར་བའི་གནས་ལ་སྐྱོ་བ་མེད། ཡར་ཐར་བའི་གོ་འཕང་ཐོབ་འདོད་མེད། མ་སེམས་ཅན་ཀུན་ལ་སྙིང་རྗེ་མེད། མེད་13་འཛོམས་ལ་སངས་རྒྱས་མེད། དེར་མ་ཟད་ཐར་བའི་གོ་འཕང་མེད། དེར་མ་ཟད་ཕྱི་མ་མཐོ་རིས་མེད། དེར་མ་ཟད་ཚེ་འདིའི་མི་ཆོས་མེད། ཡོད་དགེ་བ་གཅིག་ཀྱང་མེད་བཞིན་དུ། ཀུན་འཛོམས་པའི་མཁས་བཙུན་བཟང་བོའི་གྲལ། སྙེག་ནུས་པ་ཨེ་མ་བོ་ངོ་མཚར་ཆེ། ཚེ་བློས་བཏང་ཐར་བ་དོན་གཉེར་གྲལ། འཚང་ནུས་པ་ཨེ་མ་བོ་ངོ་མཚར་ཆེ། རྒྱུད་སྡོམ་གསུམ་ལྡན་པའི་རབ་བྱུང་གྲལ། འདུག་ནུས་པ་ཨེ་མ་བོ་ངོ་མཚར་ཆེ། ཁྱོད་འབྲས་བུ་མེད་པའི་བྲེ་ད་ཡག་ཁོང་ལོ་ཡག་སྙེ་མའི་གྲལ་ཆད་ཚར། ཞེས་སོ། དེ་ནས་གསུང་ངག་བཅད་དེ་ཟླ་བ་མང་བོའི་བར་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་བསྙེན་མཚམས་ལ་བཞུགས་པས་ཉམས་རྟོགས་ལྷག་པར་འཕེལ་ཞིང་། ཐུགས་རབ་ལྷག་པར་རྒྱས་ཏེ། གཞུང་ལུགས་ཀྱི་དོན་གང་དང་གང་ལ་ཡང་བློ་གྲོས་ཀུ་ཤའི་རྩེ་ལྟར་རྣོ་ཞིང་། ཕྲ་བས་དོན་གྱི་གཏིང་དཔོག་ནུས་པ་དང་། རང་དང་གཞན་གྱི་ཚེ་རབས་མང་བོ་དྲན་པ་དང་། ལྷག་པར་སྙིགས་མའི་དུས་སུ་མི་དགེ་བའི་བདག་འདྲའི་རྡོ་ཡིས་ལོག་སྤྱོད་འབྱུང་འགྱུར་མང་བོའང་མཁྱེན་ནས་གསུང་མགུར་འདི་ལྟར་མཛད་དེ། ཨོཾ་སྭ་སྟི། སེམས་བསྐྱེད་རྩ་བ་དམིགས་མེད་སྙིང་རྗེ་ཆེ། ཡང་ཡང་བརླན་པས་ཐབས་ཤེས་ཡལ་འདབ་རྒྱས། དོན་གཉིས་མཐར་ཕྱིན་འབྲས་བུས་རབ་བརྒྱན་པས། ཐུབ་དབང་དཔག་བསམ་ལྗོན་པ་རྒྱས་གྱུར་ཅིག་གང་གིས་ལེགས་གསུངས་མདོ་སྔགས་ཆོས་ཀྱི་རིས། ལེགས་པར་ཚིམ་པའི་དགའ་བའི་ལེགས་བཤད་གླུ། ཅི་ཡང་ལེན་པ་ཀླུ་སྒྲུབ་ཐོགས་མེད་སོགས། གཉིས་སྐྱེས་མང་བོས་འཕགས་ཡུལ་སྐྱེད་ཚལ་གང་། རིང་མོ་ཞིག་ན་ཆོས་རྒྱལ་ལོ་པཎ་སོགས། སྨོན་ལམ་མཐུ་ལྡན་དེད་དཔོན་བརྒྱ་ཕྲག་གིས། རྒྱ་གར་དམ་ཆོས་རིན་ཆེན་འབྱུང་གནས་ནས། བཤད་སྒྲུབ་དབང་གི་རྒྱལ་པོ་བོད་དུ་བླངས། ཆོས་སུ་འབྱོར་བ་སྲིད་པའི་མིག་འབར་བས། གངས་ཅན་ལྗོངས་འདིའི་རྒུད་པའི་སྨུག་ཀུན་བསལ། དེ་ཉིད་གླང་དར་སྒྲ་གཅན་ཁ་རླངས་ཀྱིས། ཕྱོགས་འདིའི་འགྲོ་ལ་ཡུན་རིང་སྣང་བ་གྱུར། དེ་ནས་བྱང་ཆུབ་འོད་ཀྱི་སྨོན་ལམ་དང་། འགྲོ་འདིའི་སྤྱི་མཐུན་བསོད་ནམས་རྒྱ་མཚོ་ལས། ཨ་ཏི་ཤ་དང་རྒྱལ་བའི་འབྱུང་གནས་ཀྱི། ཉི་ཟླ་ཟུང་གཅིག་ཐུབ་བསྟན་རྒྱན་དུ་གྱུར། ཐུབ་བསྟན་རྒྱ་མཚོ་ཅི་དགར་ལོངས་སྤྱོད་པའི། ཁྲིམས་ལྡན་ངུར་སྨྲིག་འཛིན་པའི་ངང་བ་ཁྱུ། ཐབས་ཤེས་གཤོག་ཡངས་དཀར་པོའི་གར་མང་བསྒྱུར། སླར་ཡང་དེ་ཉིད་ཅུང་ཟད་འགྲུབ་པའི་ཚེ། བློ་བཟང་དཀྱིལ་འཁོར་གྲགས་པའི་གཟི་བརྗིད་འབར། གངས་ཅན་སྐྱེ་འགྲོའི་ལེགས་བྱས་ཤར་རིའི་རྩེར། འཕགས་ནས་ཐུབ་བསྟན་པད་ཚལ་རྒྱས་པའི་ཚེ། ཕྱོགས་མེད་མཁས་པའི་རྐང་དྲུག་གཤོག་རྩལ་འགྲན། མན་ངག་སྦྲང་རྩིས་མྱོང་ནས་ལེགས་བཤད་ཀྱི། གླུ་དབྱངས་འགྱུར་ཁུག་སྟོང་ཕྲག་འཐེན་པ་ན། མདོ་སྔགས་དགོངས་འགྲེལ་ཚིག་གི་འདབ་བརྒྱ་དགོད། དོན་གྱི་གེ་སར་སོན་ཕྲེང་ངོམ་པ་བཞིན། རྒྱལ་བ་གཉིས་པའི་ལུགས་ཟུང་ལུས་ཕྲ་མོས། བཤད་སྒྲུབ་ལང་ཚོ་དར་ལ་བབ་པ་ཡིས། མཁས་མང་ཡིད་ཀྱི་བརྟན་པ་ཉམས་བྱས་པས། ཡུན་རིང་འཁོར་ལོ་གསུམ་གྱི་རྩེར་འཇུས་བྲེལ། དམ་པའི་རིང་ལུགས་དབྱར་དུས་གསལ་པ་ན། མི་བཟད་སྙིགས་མའི་གྲང་རེག་ཆེར་གཡོས་ཏེ། སྲེད་ལས་བྲལ་བའི་བཤད་སྒྲུབ་འདབ་བརྒྱ་པ། སྐད་ཅིག་ཉིད་ལ་མོག་པོར་བྱས་པས་སྐྱོ། ཁ་བཤད་ལྟ་བ་མཐོན་པོའི་མཁར་འཕགས་ཀྱང་། བློ་གྲོས་འཁྱོག་པོ་རྫུན་གྱི་ར་རི་ཅན། བསྔགས་པར་རློམ་པའི་འཚེ་བའི་ཆུ་ཤེལ་གྱིས། མཁས་པའི་གསུང་རབ་པད་དཀར་འདབ་བརྒྱ་གསུམ། སངས་རྒྱས་རང་ལ་ཡོད་པར་ཁ་ཕོ་དང་། ཉོན་མོངས་མ་སྤངས་འཚང་རྒྱའི་གདམས་ངག་གི། བསྔགས་པ་སྤྱིར་དད་ཅན་རྣམས་སྦས་པ་དང་། བླུན་པོ་དད་ལྡན་བསླུ་བ་མཉམ་དུ་བྱས། སྐད་ཅིག་སེམས་ངོ་འཕྲོད་པའི་སྙན་བརྒྱུད་འཛིན། རྒྱ་ཆེར་མདོ་སྔགས་གཞུང་དང་ཤེས་རབ་མིག་ཐར་འདོད་ཀུན་ལ་མི་མཁོའི་ཆོས་ལུགས་དང་། ཐོས་བསམ་སྒོམ་པ་འདོར་བ་ལྷན་ཅིག་བྱས། ཧ་ཅང་ཚིག་ལ་ཞེན་པའི་གོ་རྒྱ་དང་། ཚིག་གི་རྒྱལ་ཕམ་རྩོམ་པའི་ཐོས་པ་འདིས། བློ་སྣ་ནང་དུ་བཀུག་པ་ཉམས་ལེན་དང་། སྔར་བསགས་དགེ་རྩ་འཇོམས་པ་མཉམ་དུ་བྱས། འདག་སྒྱུར་མཚམས་ནས་འཇིག་རྟེན་ཕོ་རིས་དང་། འདི་བྱ་འདི་བྱེད་སེམས་པའི་བློ་ངན་འདིས། ཕྱི་མ་ངན་འགྲོའི་རྒྱུ་ཚོགས་སྒྲུབ་པ་དང་། འདི་ཕྱི་གཉིས་ཀ་མེད་པ་ཆབས་ཅིག་བྱས། དམ་ཆོས་དར་བའི་མི་ཡི་གཙོ་བོ་རྣམས། ཁྲེལ་མེད་གདོལ་པའི་སྤྱོད་པ་བྱེད་པ་འདིས། ཤན་པ་གདོལ་པ་ལས་ཀ་མེད་པ་དང་། རང་གཞན་གཉིས་ཀ་ཕུང་བ་དུས་གཅིག་བྱས། བསམ་ངན་སྡིག་པའི་ཆང་གིས་མྱོས་གྱུར་ཀྱང་། དམ་པས་སྨད་པའི་སྣ་ཞགས་རང་སྐྱོང་བ། དཀར་དང་སེར་བའི་གཉིས་འཐུང་མང་བོ་ཡིས། འགྲོ་བའི་བདེ་སྐྱིད་པད་ཚལ་ལྷག་མེད་བྱས། སྒོམ་པ་སྲིད་རྩེའི་སྙོམས་འཇུག་ཐོབ་གྱུར་ཀྱང་། སླར་ཡང་འོ་མའི་སེམས་སུ་ལྷུང་བས་སྐྱོ། བསམ་པ་རིག་པའི་གནས་ལྔར་མཁས་གྱུར་ཀྱང་། དུད་འགྲོ་ཇི་བཞིན་ཚེ་འདིར་ཞེན་པས་སྐྱོ། ཐོས་པ་གཞུང་ལུགས་འབུམ་ཕྲག་ངག་བཏོན་ཀྱང་། རྒྱལ་པོ་སྡིག་པའི་གྲོས་དཔོན་བྱེད་པས་སྐྱོ། འཁོར་བའི་བདེ་འབྱོར་ཇི་ལྟར་ཕུན་ཚོགས་ཀྱང་། ཐ་མ་ངེས་པར་རྒུད་པས་འཇོམས་པས་སྐྱོ། གསོན་པ་འཆི་བས་ངེས་པར་འཇོམས་པ་དང་། ལང་ཚོ་རྒ་བས་ངེས་པར་འཇོམས་པས་སྐྱོ། ནད་མེད་ངེས་པར་ནད་ཀྱིས་འཇོམས་པ་དང་། འདུས་པ་ངེས་པར་སོ་སོར་འབྲལ་བས་སྐྱོ། མཐོན་པོ་དམའ་མོར་ངེས་པར་ལྷུང་བ་དང་། འབྱོར་བ་ཐམས་ཅད་ངེས་པར་འདོར་བའི་སྤྱོད། ཕན་གནོད་གང་ལ་ཡང་ཡིད་བརྟན་མེད་པ་དང་། འདོད་པ་བསྟེན་པས་ཚིམ་པ་མེད་པའི་སྤྱོད། ལ་ལ་དགའ་བཞིན་སྡུག་བསྔལ་རྒྱུད་ལ་འཇུག། ལ་ལ་སྡུག་བཞིན་དབང་མེད་མནར་བའི་སྤྱོད། ཀུན་ཀྱང་བདེ་འདོད་མི་དགེའི་སྤྱོད་པ་དང་། སྡུག་བསྔལ་མི་འདོད་དགེ་བ་སྤང་བའི་སྤྱོད། མདོར་ན་འགྲོ་བའི་མགོན་པོའི་གསུང་རབ་ལས། འཁོར་བའི་གནས་ཚུལ་ཇི་ལྟར་གསུངས་པ་བཞིན། ཁྲེལ་མེད་མངོན་སུམ་མཐོང་བའི་སྐྱོ་བ་དང་། ཐུབ་པའི་གསུང་ལ་ཡིད་ཆེས་ཅུང་ཟད་རྙེད། བྲན་ཕོ་རྨོངས་པ་ཆོས་བརྒྱད་མེད་པ་དང་། ཆོས་འབྲེལ་ཁེངས་པས་འགྱིང་ལ་ཅི་ཆ་ཡོད། ཁོ་བོ་སྔོན་བསགས་དགེ་བའི་དལ་འབྱོར་ཐོབ། བརྒྱུད་ལྡན་དམ་པ་མང་བོས་རྗེས་སུ་བཟུང་། མདོ་སྔགས་མན་ངག་ཐུགས་ཀྱི་ཉིང་ཁུའི་ཟས། གནས་དང་གྲོགས་སོགས་ཆོས་ཀྱི་མཐུན་རྐྱེན་ཚང་། ད་ཕྱིར་མནོག་ཆུང་ཚེ་འདིའི་འདུན་མ་དོར། སྣ་ཐག་མི་ལག་མ་ཤོར་རང་གིས་འཛིན། ལྟོ་གོས་མཐའ་གཉིས་མ་ལྷུང་དབེན་གནས་འགྲིམ། གཡེང་མེད་བླ་མའི་མན་ངག་མངོན་པར་སྤྱོད། སྐྱོ་ཤས་ཁྲི་ཉན་ས་ལའི་བག་སྟེང་ན། ཁྲེལ་ཡོད་ངོ་ཚའི་ཀ་ཤི་ཀ་གྱོན་ཞིང་། སྐྱབས་གནས་དཀོན་མཆོག་གསུམ་གྱི་ཐོར་ཅོག་ཀྱང་། ཚད་མེད་བཞི་ཡི་མིག་རྩ་དམར་འཁྲིག་ཅིང་། ཚངས་སྤྱོད་ཞལ་ཏུ་ཨག་ཚོམ་རིང་བོའི་རྒྱུད། ལྷ་བཞིའི་ཚངས་སྐུད་དཀར་བོ་ལུས་ལ་འཆང་། སྡེ་སྣོད་གསུམ་གྱི་གསང་ཚིག་ངག་ནས་འདོན། བསླབ་གསུམ་བདུད་རྩིས་སེམས་ཀྱི་རེ་བ་བསྐང་། བདག་གཞན་མཉམ་བརྗེའི་ཐབ་ཁུང་དཀར་བོའི་ནང་། མཐའ་བྲལ་ལྟ་བའི་མེ་ལྕེ་འབར་བའི་དབུས། རང་ཉིད་གཅེས་པར་འཛིན་པའི་བུད་ཤིང་དང་། འཇིག་ལྟའི་མར་ཁུ་ལྷག་མེད་བསྲེག་ལ་བརྩོན། བཀག་སྡོམ་བྲལ་ཟས་གཙང་མའི་རྣམ་ཐར་ལ། གཉིས་སྐྱེས་ཕྲ་མོ་བདག་ཀྱང་ལྷག་པར་མོས། སྐྱབས་གནས་དཀོན་མཆོག་གསུམ་གྱི་ཐུགས་རྗེ་ཡིས། རྣམ་ཐར་འདི་འདྲའི་ཚེ་ཐར་ཕྱིན་པར་ཤོག། དམ་པའི་རྣམ་ཐར་ཚུལ་བཞིན་བསྐྱངས་པའི་མཐར། ཡུན་རིང་འགྲོགས་པའི་གྲོགས་བཟང་ལུས་སེམས་གཉིས། མ་རུངས་འཆི་བདག་ཕྲ་མོས་བྱས་པའི་ཚེ། འདི་ཡི་མོད་ལ་སེམས་ཀྱི་གཞོན་ནུ་ཡིས། དེ་ལ་མི་འདོད་མེད་པར་དགའ་བཞིན་དུ། སྨོན་ལམ་ཚུལ་ཁྲིམས་ལྗོན་པ་ལ་རོལ་ཏེ། མི་ཕམ་རྒྱལ་བའི་མདུན་སར་ལེགས་བགྲོད་དེ། རྒྱལ་སྲས་མཐུ་ཆེན་རྣམས་དང་ལྷན་ཅིག་ཏུ། ཐེག་མཆོག་ཆོས་ཀྱི་དགའ་སྟོན་མྱོང་བར་ཤོག། ཞིང་ཁམས་བྱེ་བར་རྒྱལ་རྣམས་ལྟ་བ་དང་། ངོ་མཚར་མཆོད་པ་རྒྱ་མཚོས་མཆོད་པ་དང་། སེམས་ཅན་རྒྱ་མཚོ་སྨིན་པར་བྱ་བའི་ཕྱིར། དཔག་མེད་ལུས་ཀྱི་བཀོད་པ་སྟོན་པར་ཤོག། ཚོགས་གཉིས་རྒྱ་མཚོའི་ཕ་མཐར་ཕྱིན་པ་ན། ཡོན་ཏན་རྒྱ་མཚོ་རྒྱལ་བ་སྲས་བཅས་ཀྱི། མཛད་པ་རྒྱ་མཚོ་བྱེ་བྲག་ཇི་སྙེད་པ། བསྐལ་པ་རྒྱ་མཚོར་བདག་གིས་སྤྱོད་པར་ཤོག། རྣམ་དཔྱོད་དངུལ་དཀར་མེ་ལོང་ཡངས་པའི་ངོས། ཀུན་ཀྱང་ཆོས་ཀྱི་བཞིན་རས་གསལ་བ་འདི། སྔོན་བསགས་རྣམ་དཀར་བཟང་པོའི་བྱེད་ལས་དང་། ཡོངས་འཛིན་གསུང་གིས་བྱི་དོར་བྱས་པའི་མཐུས། མེ་མོ་ལུག་ལོ་ཧོར་ཟླ་11པར། རྨ་བྱའི་ཚལ་ངོས་ཡིད་བཞིན་འཁོར་ལོ་ལ། གསོལ་བ་བཏབ་པའི་ཚེ་ལ་ཤར་བ་བཞིན། མེ་སྤྲེལ་མིང་གི་ཕུར་བུ་ལྕོག་ཏུ་བྲིས། ཞེས་སོ། དེ་ནས་བླ་མ་རིན་པོ་ཆེ་ཉིད་དགུང་ལོ་50ར་ཕེབས་པ་ལྕགས་མོ་ཕག་གི་ལོ། གཙང་དུ་ཕེབས་ནས་པཎ་ཆེན་ཐམས་ཅད་མཁྱེན་པ་རྗེ་བཙུན་བློ་བཟང་ཡེ་ཤེས་དཔལ་བཟང་པོའི་ཞལ་མཇལ། མཎྜལ་ཕུལ་ཏེ་ཞབས་པད་ཡུན་དུ་བརྟན་པའི་གསོལ་འདེབས་མཛད། དེ་ཚེ་པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོས་བླ་མ་རིན་པོ་ཆེ་འདི་ལ་ཐུགས་དགྱེས་པ་ཆེན་པོས་གྲྭ་ས་འདིའི་དགེ་འདུན་ཆོས་དོན་གཉེར་ཅན་རྣམས་ལ་ལམ་རིམ་ཆེན་མོའི་ཞལ་ལུང་ཞིག་མཛད་ཅེས་བཀའ་བསྐུལ་ཏེ། བླ་མ་རིན་པོ་ཆེ་འདིས་བདེ་བླག་ཁང་གསར་དུ་དགེ་འདུན་500སྐོར་ལ་ལམ་རིམ་གྱི་ཁྲིད་དང་། ལམ་རིམ་ཆེན་མོའི་ཞལ་ལུང་རྒྱས་པ་ཞིག་མཛད། དེ་ནས་སྣར་ཐང་དུ་ཕེབས། སྣར་ཐང་གི་དགེ་འདུན་རྣམས་ལ་ཡང་ཆོས་ཀྱི་བདུད་རྩི་སྩལ་ཞིང་། སྣར་ཐང་གི་འདུ་ཁང་ཆེན་མོར་གློ་བུར་དུ་ཀ་བ་ཞིག་གི་མདུན་དུ་དམ་བཅའ་འཇོག་མཁན་གཞན་ཞིག་ཡོད་པ་ལྟར་དུ་བཞེངས་ཏེ་བགྲོ་གླེང་གཏོང་བར་མཛད། འཁོར་གསུམ་བསྐོར་ཞིང་ལུང་རིགས་ཀྱི་ང་རོ་ཆེས་ཆེར་བསྒྲགས་ཏེ་ཐལ་སྐད་ཀྱང་ཆེས་ཆེར་འདོན་པར་མཛད། དེར་འཁོད་པའི་སྐྱེ་བོ་རྣམས་ནི་ངོ་མཚར་ཞིང་རྩེད་མོའི་འདུ་ཤེས་ཀྱིས་གད་མོ་བྱེད་པ་ལས་རྒྱུ་མཚན་གཞན་གང་ཡང་མ་བསམ། དེ་ཕྱིས་པཎ་ཆེན་ཐམས་ཅད་མཁྱེན་པ་རྗེ་བཙུན་བློ་བཟང་དཔལ་ལྡན་ཡེ་ཤེས་ཀྱིས་བླ་མ་རིན་པོ་ཆེ་སྔར་སྲོལ་སྣར་ཐང་དུ་ཕེབས་དུས་དེ་འདྲ་མཛད་འདུག་པ་དེ་ཅི་ཡིན་ཞུས་པས། བླ་མ་རིན་པོ་ཆེ་འདི་བའི་ཞལ་ནས། དེ་དུས་འདུལ་བ་འཛིན་པའི་ཉམས་ཤིག་ཤར་ནས། དེ་ལྟར་བྱས་པ་ཡིན་གསུངས་བྱུང་ཞེས་པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོའི་ཞལ་ལས་བདག་གིས་དངོས་སུ་ཐོས་སོ། དེ་ཡང་བླ་མ་རིན་པོ་ཆེ་འདི་བ་ལ་བཀྲ་ཤིས་ལྷུན་པོའི་དགེ་འདུན་རྣམས་ལྷག་པར་དད་ཞེན་ཆེ་བ་ཞིག་བྱེད་པ་ལ། འགའ་ཞིག་གིས་འདི་ཅི་ཡིན་སྙམ་དུ་བརྟགས་པ་ན། དགེ་བའི་བཤེས་གཉེན་འགའ་ཞིག་གིས་བླ་མ་རིན་པོ་ཆེ་འདི་འདུལ་འཛིན་བློ་གྲོས་སྦས་པ་དང་ཐུགས་རྒྱུད་གཅིག་ཅིང་། འདུལ་འཛིན་བློ་གྲོས་སྦས་པ་ནི་རྗེ་དགེ་འདུན་གྲུབ་ཀྱི་སྲས་ཀྱི་ཐུ་བོ་བཀྲ་ཤིས་ལྷུན་པོའི་དགོན་གནས་ཐོག་མར་འདེབས་པ་དང་། དགོན་གནས་བཏབ་ནས་དགེ་འདུན་གྱི་སྡེ་སྐྱོང་བ་དང་། རྗེ་དགེ་འདུན་གྲུབ་ཞིང་གཤེགས་ནས་ཀྱང་དགོངས་རྫོགས་དང་དགེ་འདུན་གྱི་སྡེ་མི་ཉམས་པར་སྐྱོང་བའི་ཞལ་བཀོད་མཛད་པ་སོགས། དགོན་གནས་འདི་ལ་བཀའ་དྲིན་ཟླ་མེད་དུ་ཆེ་བ་ཞིག་ཡིན་པས། དགོན་གནས་འདིའི་གྲྭ་བ་རྣམས་པཎ་ཆེན་ཐམས་ཅད་མཁྱེན་པ་མ་གཏོགས་གཞན་སུ་བྱུང་ལ་མགོ་མི་གཏོད་པ་ཞིག་ཡིན་པ་ལ། བླ་མ་རིན་པོ་ཆེ་འདི་བ་ལ་དད་གུས་ལྷག་པར་ཆེ་བ་འདི་དེའི་རྟེན་འབྲེལ་གྱིས་ཡིན་ཞེས་གླེང་བ་བྱུང་སྟེ། དེ་ནི་འདི་ལྟར་དོན་ལ་གནས་སམ་སྙམ་སྟེ། བླ་མ་རིན་པོ་ཆེ་འདི་ཉིད་ཀྱིས་པཎ་ཆེན་ཐམས་ཅད་མཁྱེན་པ་ལ་དེ་ལྟར་གསུངས་པ་དང་། དེའི་རྒྱུན་དུ་ཡང་བྱང་སེམས་འདི་བཀུར་བས་འདི་ལྟར་མཛད་ཅེས་འདུལ་འཛིན་བློ་གྲོས་སྦས་པའི་མཛད་པ་རྣམས་ཐུགས་རྒྱུད་ཤིན་ཏུ་ཞིབ་པ་ཞིག་ཡོད་པ་ལྟར་གསུངས་པ་ཡང་དང་ཡང་དུ་ཐོས་སོ། དེ་ནས་དགུང་ལོ་52ཕེབས་པ། ཆུ་མོ་གླང་གི་ལོ། མི་དབང་བསོད་ནམས་སྟོབས་རྒྱས་ཀྱིས་བླ་མ་དོན་ཡོད་མཁས་གྲུབ་ལ་ལམ་རིམ་ཆེན་མོའི་ཞལ་ལུང་གི་གསོལ་བ་བཏབ་སྟེ། ལྷ་ལྡན་རྒྱལ་ཁང་ལྕང་ལོ་ཅན་དུ་ཕྱོགས་འདུས་ཀྱི་དགེ་འདུན་800སྐོར་ལ་ལམ་རིམ་ཆེན་མོའི་ཞལ་ལུང་གནང་བའི་ཚེ། བླ་མ་དོན་ཡོད་མཁས་གྲུབ་རིན་པོ་ཆེས་གུང་ཡོལ་ནས་ཉི་དགོས་ཀྱི་བར་ལ་ལམ་རིམ་ཆེན་མོའི་ཞལ་ལུང་གནང་། དེ་སྐབས་བླ་མ་རིན་པོ་ཆེ་འདི་བའང་ཕེབས་ནས། སྔ་དྲོའི་ཆ་ལ་བླ་མ་རིན་པོ་ཆེ་འདི་བས། མུར་ལམ་རིམ་བདེ་ལམ་གྱི་ཁྲིད་དང་། ཞལ་ལུང་གི་ཁྲིད་དང་། བློ་སྦྱོང་གི་ཁྲིད་སོགས་བླ་མ་མཁས་གྲུབ་རིན་པོ་ཆེའི་ཞལ་ལུང་མ་རྫོགས་ཀྱི་བར་སྔ་དྲོའི་ཆར་ཆོས་བཀའ་རྒྱ་ཆེར་སྩལ། དེ་ནས་བླ་མ་རིན་པོ་ཆེ་འདི་བ་དགུང་ལོ་53དུ་ཕེབས་པ་ཤིང་ཕོ་སྟག་གི་ལོ་གཙང་དུ་ཕེབས་ཏེ། པཎ་ཆེན་ཐམས་ཅད་མཁྱེན་པ་རྗེ་བཙུན་བློ་བཟང་ཡེ་ཤེས་ལ་བརྟན་བཞུགས་འབུལ་བར་མཛད། དེའི་ཚེ་པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོས་བླ་མ་རིན་པོ་ཆེ་འདི་བ་ལ། ཁྱེད་རང་ལ་འདི་གའི་དགེ་འདུན་རྣམས་དད་མོས་ཆེ་བར་འདུག་པས། ལམ་རིམ་གྱི་ཁྲིད་ཅིག་གནང་བར་མཛོད། ཆོས་མཐོ་མཐོ་ཟབ་ཟབ་མང་བོ་ལས། གདུལ་བྱ་བློ་མཐོ་དམན་ཐམས་ཅད་ལ། ཆོས་ལམ་རིམ་འདི་རང་ཕན་ཆེ་ཞེས་བཀའ་སྩལ། བླ་མ་རིན་པོ་ཆེས་ཀྱང་པཎ་ཆེན་ཐམས་ཅད་མཁྱེན་པའི་བཀའ་བཞིན། ཟླ་བ་6པའི་ཚེས་4ནས་7པའི་ཚེས་4འི་བར། ཟླ་བ་གཅིག་གི་རིང་བདག་ཅག་དད་ལྡན་500སྐོར་ལ་ལམ་རིམ་བདེ་ལམ་གྱི་ཁྲིད་བསྡུས་པ་དང་། དེ་ནས་ལམ་རིམ་ཆེན་མོའི་ཞལ་ལུང་དང་། དགའ་ལྡན་ལྷ་བརྒྱ་མའི་ཁྲིད་སོགས་ཆོས་མང་དུ་སྩལ་ཀྱང་། གཞུང་ལུགས་ལ་སྦྱོང་བའི་བློ་གསར་བ་རྣམས་ལ། རྗེ་བཙུན་སྒྲོལ་མའི་རྗེས་གནང་ཞིག་དགྱེས་བཞིན་སྩལ། ལམ་ཁྲིད་གྲུབ་པའི་སེམས་བསྐྱེད་མཆོད་པའི་ཉིན། དགེ་འདུན་2000ཙམ་ཚོགས་ཏེ། སྟེང་འོག་བར་གསུམ་ཐམས་ཅད་དགེ་འདུན་གྱིས་གང་བས། སེམས་བསྐྱེད་རྒྱས་པ་གནང་བར་མེ་ཏོག་གི་ཆར་ཆེན་པོ་བབས་པ་སོགས་ངོ་མཚར་བའི་ལྟས་བསམ་གྱིས་མི་ཁྱབ་པ་བྱུང་། དེའི་ཚེ་དོན་གཉེར་ཅན་འགའ་ཞིག་གིས་བླ་མ་མཆོད་པའི་ཁྲིད་ཅིག་ཞུས་པ་ན། དབང་ཆེན་ཐོབ་པ་རྣམས་ལ་གནང་རྩིས་ཀྱིས་ཚོམས་ཆེན་དུ་གྲ་བསྒྲིགས་ཀྱང་དགེ་འདུན་ཐམས་ཅད་འུར་ལངས་ཀྱིས་བཀག་མ་ཐུབ་པར་བདེ་ལེགས་ཁང་བཟང་གི་ཕྱིའི་ཁྱམས་གང་བ་ན། བླ་མ་རིན་པོ་ཆེའི་བཞུགས་གདན་ཡང་རབ་བསྲེས་ནས་ཕྱིར་འཕངས་ཏེ། ཕྱིའི་ཁྱམས་སུ་བཞུགས། ཕྱིའི་ཁྱམས་སུ་བཞུགས་ཁྲི་བཤམས་ནས་བླ་མ་མཆོད་པའི་ཁྲིད་གནང་། དེའི་ཚེ་འདི་ལྟར་གསུངས་ཏེ། བླ་མ་མཆོད་པ་བདེ་སྟོང་དབྱེར་མེད་མ་འདི་ནི། སྤྱིར་མདོ་སྔགས་གཉིས་ཀྱི་ལམ་གྱི་གནད་ཚང་བ་དང་། ལྷག་པར་བླ་མེད་ཀྱི་བསྐྱེད་རྫོགས་གཉིས་ཀྱི་ལམ་གྱི་གནད་ཚང་བ་ཡིན་པས། སྔགས་ཀྱི་དབང་ཆེན་མ་ཐོབ་པ་ལ་བཤད་མི་རུང་ཡང་། ཁྱེད་ཅག་དགེ་འདུན་རྣམས་འདི་ཙམ་གྱིས་དད་པ་ཆེ་བ་མཛད་ན། ངས་བླ་མ་མཆོད་པའི་ཁྲིད་ལེགས་པར་བཏང་། ཁྱེད་རྣམས་ལ་ཕན་ཐོགས་ན། ང་གནོད་མིན་ལ། གསང་བ་བཤད་པའི་དམྱལ་བར་ཁོང་ཡང་བཟོད་གསུངས་ཏེ། ཚུལ་འདི་ནི་ཐུགས་བྱང་ཆུབ་སེམས་ཀྱི་དབང་དུ་གྱུར་བའི་རྣམ་ཐར་ཡིན་པས་ཤིན་ཏུ་ངོ་མཚར་རོ། རང་གི་དོན་དུ་ཐར་བའི་བདེ་བ་ཡང་མི་བཞེད་ལ། སེམས་ཅན་གྱི་དོན་དུ་འགྱུར་ན་དམྱལ་བའི་མེ་ནང་དུ་ཡང་འཇུག་པར་སྤྲོ་བ་ནི། རྒྱལ་སྲས་བདག་ཉིད་ཆེན་པོའི་སྙིང་སྟོབས་བླ་ན་མེད་པ་སྟེ། ཚུལ་འདིས་བླ་མ་རིན་པོ་ཆེའི་ཐུགས་རྒྱུད་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རླབས་པོ་ཆེ། བློ་ཆུང་རྣམས་ཀྱི་རྗེས་སུ་ཡི་རང་ཙམ་ཡང་བྱ་བར་དཀའ་བ་ཡོད་པ། འབྲས་བུའི་རྟགས་ཀྱིས་ཤེས་པར་བྱས་པ། རྒྱལ་བ་དགྱེས་པའི་ལམ་ལ་སློབ་པར་འདོད་པ་རྣམས་ཀྱིས། བླ་མ་རིན་པོ་ཆེ་འདིའི་མཛད་པ་བཟང་བོ་འདི་སྙིང་ནས་མོས་པར་བྱའོ། དེ་ནས་དབུས་སུ་ཕེབས་ཏེ། སྔར་རྒྱུན་ལྟར་ཕུར་བུ་ལྕོག་ཏུ་དབྱར་དགུན་གཉིས་སྐུ་མཚམས་དང་སྟོན་དཔྱིད་གཉིས་སུ་སྐལ་བ་དང་ལྡན་པ་བགྲང་བ་ལས་འདས་པ་ལ། རྒྱལ་བ་ཀུན་གྱི་བགྲོད་པ་གཅིག་པའི་ལམ་པོ་ཆེ། བྱང་ཆུབ་ལམ་གྱི་རིམ་པ་རྒྱ་ཆེར་སྤེལ་བར་མཛད་དོ། དེ་སྐབས་བོད་ཀྱི་སྲིད་སྐྱོང་མིའི་དབང་བོ་བླ་མ་རིན་པོ་ཆེ་འདི་བ་གངས་ཅན་མཁས་པ་ཀུན་གྱི་གཙུག་རྒྱན་དུ་གྱུར་པ་ཡིན་ཞེས། དགའ་ལྡན་གྱི་གསེར་ཁྲིར་ཕེབས་དགོས་སོ་ཞེས་ཞུ་བ་མཛད་ཅིང་། བླ་མ་རིན་པོ་ཆེ་འདི་བ་ནི་ཆེན་པོའི་གོ་ས་གཏན་ནས་མི་བཞེས་པས་ཞལ་གྱིས་བཞེས་པར་མ་མཛད། དེར་མ་ཟད། ཕྱོགས་མཐའ་དག་ནས་དད་ལྡན་རྣམས་ཞབས་དྲུང་དུ་འདུ་བས་འཕྲལ་གྱི་གསོལ་ཆས་ཀྱི་ཐེབས་རེ་བཞེས་ན་ཞེས་ཞུ་བ་མང་དུ་བྱུང་ཡང་། གང་ཡང་བཞེས་པར་མ་མཛད་ཅིང་། སྐུ་ཚེ་རིལ་བོར་བཀའ་གདམས་སྐུ་མཆེད་གསུམ། རྒྱལ་བ་དབེན་ས་པ་ཆེན་པོ་སོགས་ སྔོན་བྱོན་དམ་པའི་རྣམ་ཐར་སྐྱོང་བའི་བཞེད་པ་ལས། ཞིང་རུལ་གང་ཡང་འདེབས་པར་མི་མཛད་ཅིང་། དངུལ་སྐར་མ་གང་དང་སྨན་རྩེ་ཁ་གང་ཡན་ཆད་ཀྱི་ཚོང་དང་བུན་སྐྱོང་སོགས་མཛད་པ་བདག་ཅག་དངོས་ཀྱི་གདུལ་བྱ་སུས་ཀྱང་མཐོང་བ་མེད་ཅིང་། དད་པ་ཅན་གྱིས་ཕུལ་བའི་རྫས་གང་བྱུང་ཐམས་ཅད་ཆུད་མ་ཟོས་པར་དཀོན་མཆོག་གི་མཆོད་པ་དང་དགེ་འདུན་གྱི་བསྙེན་བཀུར་སྐུ་གསུང་ཐུགས་རྟེན་བཞེངས་པ་སོགས་དགེ་ཕྱོགས་ཁོ་ནར་གཏོང་བར་མཛད། དེ་ནས་པཎ་ཆེན་ཐམས་ཅད་མཁྱེན་པ་རྗེ་བཙུན་བློ་བཟང་ཡེ་ཤེས་ཞིང་གཤེགས་ནས་མཆོག་གི་སྤྲུལ་སྐུ་ཕེབས་པ་ན། པཎ་ཆེན་མཆོག་གི་སྤྲུལ་པའི་སྐུའི་མཇལ་ཁར་བཀྲ་ཤིས་ལྷུན་པོར་ཕེབས་ཤིང་། དེ་དུས་ཀྱང་བཀྲ་ཤིས་ལྷུན་པོའི་དགེ་འདུན་རྣམས་ལ་བློ་སྦྱོང་དོན་བདུན་མའི་ཁྲིད་རྒྱས་པ་སོགས་ཆོས་མང་དུ་སྩལ། བླ་བྲང་ནས་གསོལ་བ་བཏབ་སྟེ་པཎ་ཆེན་མཆོག་གི་སྤྲུལ་པའི་སྐུ་ལ་ཚེ་དཔོག་དང་ཞབས་དྲུང་འཇིགས་བྱེད་བདུད་ལས་རྣམ་རྒྱལ་གྱི་དབང་ཆེན་སོགས་ཆོས་མང་དུ་འབུལ་བར་མཛད། རྒྱལ་དབང་ཐམས་ཅད་མཁྱེན་པ་རྗེ་བཙུན་བློ་བཟང་སྐལ་བཟང་རྒྱ་མཚོས་ཀྱང་བླ་མ་རིན་པོ་ཆེ་འདི་བ་མཇལ་ཁར་ཕེབས་རེས་ཀྱི་གསོལ་ཚིགས་ལྷན་དུ་གནང་ཞིང་། མདོ་སྔགས་ཀྱི་དཀའ་གནད་ལས་བརྩམས་པའི་དྲི་གཏུག་རྒྱ་ཆེར་མཛད། ཞལ་ནས་ཀྱང་ངས་བླ་མ་ལ་མཎྜལ་ཕུལ་ནས་ཆོས་ཞུ་བ་མ་བྱུང་ཡང་། མདོ་སྔགས་ཀྱི་དཀའ་གནད་རྣམས་ལ་དྲི་བ་ཞུས། བླ་མས་ཀྱང་སྦ་གསང་མེད་པར་ལྷུག་པོར་གསུང་བར་མཛད་པས་སེམས་ལ་ཕན་ཐོགས་ཤིན་ཏུ་ཆེ་བ་བྱུང་བས། དོན་གྱིས་ཆོས་ཞུས་པ་དང་ཁྱད་མེད་ཅེས་དག་སྣང་གི་གཟིགས་པ་བླ་མེད་མཛད། སྟོན་བྱེད་ཀྱི་ཆོས་རྣམས་ལ་ཡང་བསྙེན་བཀུར་དང་སེམས་བསྐྱེད་མཆོད་པའི་དུས་བརྟན་བཞུགས་དངོས་འབུལ་རྣམས་ཀྱང་གོང་འཕེལ་ཁོ་ནར་མཛད་ཅིང་། གོང་ས་མཆོག་ཉིད་ཀྱི་གསོལ་ཆབ་ཀྱི་རྒྱུ་ཕུབ་དཀར་གྱི་གྲས་ནས་ལོ་ལྟར་ཞབས་ཕྱི་འདང་ངེས་གནང་། བླ་མ་རིན་པོ་ཆེ་འདི་བས་ཀྱང་རྒྱལ་བ་མཆོག་གི་ཞབས་དྲུང་དུ་ཡང་ཡང་ཕེབས་ནས་མཎྜལ་ཕུལ་ཏེ་ཐུགས་རྗེས་བསྐུལ་བའི་གསོལ་འདེབས་ནར་མར་མཛད། རྒྱལ་བ་ཐམས་ཅད་མཁྱེན་པ་རྗེ་བཙུན་བློ་བཟང་སྐལ་བཟང་རྒྱ་མཚོ་ཤིང་ཁྱི་ལོ་རྒྱལ་ལ་ཕེབས་ཞོར་སེ་རར་ཕེབས་སྐབས་བླ་མ་རིན་པོ་ཆེ་འདི་བས་རྒྱལ་བ་མཆོག་ལ་སེ་རའི་དགེ་འདུན་རྣམས་ཀྱིས་གཙོས་ཕྱོགས་འདུས་ཀྱི་དད་ལྡན་མང་པོས་གནས་བཅུའི་རྗེས་གནང་ཞུ་བར་མཛད། དེ་ལ་བླ་མ་རིན་པོ་ཆེ་འདི་བ་དགུང་ལོ་73དུ་ཕེབས་པའི་དགུང་སྐག་ཡིན་ཡང་སྐུ་ཁམས་ཤིན་ཏུ་དྭངས་ཤིང་། གདུལ་བྱ་སོ་སོའི་ཁམས་དང་བསམ་པ་དང་འཚམ་པའི་ཟབ་ཆོས་མང་དུ་སྩལ། ཟླ་བ་8པའི་ནང་དུ་བདག་གིས་ཡུན་རིང་པོ་ནས་གསོལ་བ་བཏབ་པ་ལྟར། བཀའ་གདམས་བསྟན་པའི་སྙིང་པོ་ཇོ་བོ་ཡབ་སྲས་ཀྱི་གསང་ཆེན་ཐིག་ལེ་16གི་དབང་རྒྱས་པ་ཞིག་སྩལ། དེའི་ཚེ་རང་རྒྱུད་སྐུར་འདེབས་དད་པའི་ལྗོན་ཤིང་ཡོངས་རྫོགས་ཐུགས་ཐོག་ནས་བཏོན་ཏེ། སྐྱེས་བུ་གསུམ་གྱི་ལམ་རིམ་དང་སྦྱར་ནས་རྒྱས་པར་སྩལ་ཅིང་། དབང་དངོས་གཞིའི་སྐབས་འབྲོམ་རིན་པོ་ཆེའི་སྔོན་གྱི་འཁྲུངས་རབས་བཀའ་གདམས་གླེགས་བམ་ལས་ཇི་ལྟར་འབྱུང་བ་ལྟར་ཞིབ་ཏུ་གསུངས་ཤིང་། འཁྲུངས་རབས་དེ་དང་དེའི་མཛད་པ་བཟང་པོ་རྣམས་གདུལ་བྱའི་ཉམས་ལེན་དང་སྦྱར་ཏེ་ཆེས་ཞིབ་པར་སྟོན་པར་མཛད་པས། བཀའ་གདམས་བསྟན་པའི་སྙིང་པོ་གཞི་ནས་གསོ་བ་ལྟ་བུར་མཛད། སྟོན་ཆོས་བདེ་ལམ་གྱི་ཁྲིད་ཀྱང་སྔར་རྒྱུན་ལྟར་སྩལ་ཞིང་། ཀོང་པོ་མཁན་ཆེན་སྐུ་སྐྱེ་དང་བདག་ཅག་སོགས་དད་ལྡན་མང་པོར་བླ་མ་རིན་པོ་ཆེ་ཉིད་ཀྱི་གསུང་བཀའ་རྒྱ་མའི་གྲས་བདེ་གསང་འཇིགས་གསུམ་གྱི་བསྐྱེད་རྫོགས་རྣམས་དང་། སྔོན་ཆད་ལུང་གནང་མ་གྲུབ་པའི་གསུང་རྩོམ་ཐོར་བུ་རྣམས་ཀྱི་ལུང་ཇི་བཞིན་དུ་སྩལ། གཟིམ་ཆུང་དུ་སྐལ་ལྡན་ཉུང་ཤས་ལ་དཔལ་རྡོ་རྗེ་འཇིགས་བྱེད་ལྷ་13མའི་གསང་སྔགས་ཀྱི་ཟབ་ཞི་རྒྱས་པ་བཅས་སྩལ། དེར་སྐབས་མནལ་ལམ་ཞིག་ལ་པཎ་ཆེན་མཆོག་གི་སྤྲུལ་པའི་སྐུ་ལ་བདེ་ལམ་གྱི་ཁྲིད་ཅིག་འབུལ་བའི་མཚན་ལྟས་བྱུང་སོང་སྟེ། དེ་ནི་མ་འོངས་པའི་འབྱུང་འགྱུར་ཆེན་པོར་ངེས་སོ། དེ་ནས་རྒྱལ་བ་ཐམས་ཅད་མཁྱེན་པ་རྗེ་བཙུན་བློ་བཟང་སྐལ་བཟང་རྒྱ་མཚོ་ཞིང་བརྗེས་ནས། པཎ་ཆེན་མཆོག་གི་སྤྲུལ་པའི་སྐུ་རྗེ་བཙུན་བློ་བཟང་དཔལ་ལྡན་ཡེ་ཤེས་ཀྱིས་རྒྱལ་བ་མཆོག་ལ་ཞུ་མ་ཐུབ་པའི་མདོ་སྔགས་ཀྱི་ཆོས་བཀའ་རྣམས་གསན་ཕྱིར། བླ་མ་རིན་པོ་ཆེ་འདི་བ་སྤྱན་དྲངས་ཏེ། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་དང་། ལམ་རིམ་ཆེན་མོའི་ཞལ་ལུང་དང་། གསང་བདེ་འཇིགས་གསུམ་གྱི་བསྐྱེད་རྫོགས་ཀྱི་མན་ངག་རྣམས་དང་འབྲེལ་བ་བཞི་སྦྲགས། བདེ་མཆོག་ཀླུ་སྒྲུབ་གཉིས་ཀའི་དབང་དང་ཁྲིད་བཅས་ཞུ་བར་མཛད། བླ་མ་རིན་པོ་ཆེ་འདི་བས་ཀྱང་མཛེས་ཆོས་སུ་མ་སོང་བར། ལམ་རིམ་གྱི་ཁྲིད་དམིགས་རྣམས་འཛིན་ཆོས་སུ་མཛད་ཅིང་། ཞལ་ལུང་གི་སྐབས་རང་དང་གཞན་གྱི་གྲུབ་པའི་མཐའ་རྒྱ་མཚོ་ལྟ་བུ་ལ་དྲི་མ་མེད་པའི་རིགས་པའི་ཐབས་བྱེད་དེ། མཐའ་དག་པར་སྟོན་པར་མཛད་པས། པཎ་ཆེན་མཆོག་གི་སྤྲུལ་པའི་སྐུ་ཉིད་གློ་བུར་དུ་མཁྱེན་རབ་ཀློང་རྡོལ་བའི་ཚུལ་བཞེས་ཏེ། འཆད་རྩོད་རྩོམ་གསུམ་གང་གི་ཐད་ལ་ཡང་ཐོགས་པ་མེད་པ། མཁས་གྲུབ་སྨྲ་བའི་ཉི་མ་སླར་ཡང་འཇིག་རྟེན་འདིར་བྱོན་པ་ཇི་ལྟ་བུར་གྱུར་པ་ན། བླ་མ་རིན་པོ་ཆེ་འདི་བས་པཎ་ཆེན་ཐམས་ཅད་མཁྱེན་པ་འདུས་པ་རྒྱ་མཚོའི་ཚོགས་དབུར་སྤྱན་དྲངས་ཏེ། མཆོད་སྤྲིན་ཚད་མེད་པས་མཆོད་ཅིང་། པཎ་ཆེན་དབེན་ས་པ་ཡབ་སྲས་ཀྱི་རྣམ་ཐར་རྒྱས་པར་གསུངས་ནས། ད་ནི་པཎ་ཆེན་བསྟན་པའི་བདག་པོར་ཁྱེད་འཇིག་རྟེན་དུ་ཉི་མ་ཤར་བ་ལྟར་བསྟན་པ་ཡོངས་རྫོགས་ལ་མཁས་ཤིང་འཆད་རྩོད་རྩོམ་གསུམ་ལ་ཐོགས་པ་མེད་པར་གྱུར། འཇམ་མགོན་བསྟན་པའི་སྙིང་པོ་འདི་ལས་ཕྱི་རོལ་དུ་གཞན་གྱིས་བྲི་བར་མི་ནུས་པས། གདེང་ཐོབ་པར་མཛད་པ་འདི་ལྟ་བུ་བྱུང་བས། རྒན་པོ་ཤི་ཡང་བློ་བདེ་ཞེས་གསུང་བར་མཛད། དེ་ནས་པཎ་ཆེན་ཐམས་ཅད་མཁྱེན་པས་བཀྲ་ཤིས་ལྷུན་པོ་རང་དུ་རེ་ཞིག་བཞུགས་དགོས་པར་གསོལ་བ་བཏབ་ཅིང་། ལོ་ལྟར་སྟོན་དཔྱིད་གཉིས་སུ་ཕུར་བུ་ལྕོག་གི་ཆོས་གྲྭ་ཆེན་མོར་ལམ་རིམ་གྱི་ཁྲིད་ཆག་མེད་མཛད་པ་དེ་སྐུ་ཚེ་འདིའི་མཛད་པའི་གཙོ་བོ་ཡིན་པས། ཇི་སྲིད་འཚོའི་བར་དུ་མ་ཆག་པར་མཛད་བཞེད་པ་དང་། ཉེ་ཆར་དབང་ཕྱུག་བསྟན་པའི་སྒྲོན་མེ་རྗེ་ལྕང་སྐྱ་རིན་པོ་ཆེ་དབུས་སུ་ཕེབས་ཉེ་བས། བདག་ཉིད་ཆེན་པོ་གཉིས་ཞལ་འཛོམས་ནས་བསྟན་པའི་གནད་ལས་བརྩམས་པའི་བཀའ་འགྲོ་བར་བཞེད་པས། ཡུན་རིང་བཞུགས་པ་ཞལ་གྱིས་མ་བཞེས་པར་དབུས་ཕྱོགས་སུ་ཕེབས་རྗེས་ལྕང་སྐྱ་རིན་པོ་ཆེ་དང་ཞལ་འཛོམས། གངས་རིའི་ཁྲོད་འདིར་རྒྱུད་སྡེ་བཞིའི་ནང་ནས་སྤྱོད་རྒྱུད་རྣམས་སྣང་ངོར་བྱང་གི་དབང་རྒྱུད་ཁྱད་དུ་ཉེ་བ་རྗེ་ལྕང་སྐྱ་རིན་པོ་ཆེ་ལ་དེའི་རྒྱུན་བཞུགས་པར་གསོལ་བ་བཏབ་ནས་དེའི་དབང་གསན་པར་མཛད། རྗེ་ལྕང་སྐྱ་རིན་པོ་ཆེས་ཀྱང་བླ་མ་རིན་པོ་ཆེ་འདི་ལ་མཁས་གྲུབ་རིན་པོ་ཆེ་ནས་བརྒྱུད་པའི་ཀྱེ་རྡོར་ལྷ་དགུའི་དབང་རྒྱུན་ཡོད་པར་མཁྱེན་ནས་དེའི་དབང་ཞུ་བར་མཛད། དེ་ལྟར་འཇམ་མགོན་བསྟན་པའི་སྲོག་ཤིང་རྣམ་པ་གཉིས་པོ་འདི་ཕན་ཚུན་ཡིད་ཆེས་དད་པ་ཐོབ་ནས་ཐུགས་ཡིད་གཅིག་ཏུ་འདྲེས། དེ་ནས་བླ་མ་རིན་པོ་ཆེ་འདི་བས་ཕུར་བུ་ལྕོག་ཏུ་བཤད་སྒྲུབ་བསྟན་པའི་རྒྱལ་མཚན་བསྒྲེངས་ཤིང་། ཆོས་ཀྱི་རྔ་བོ་ཆེ་རྒྱུན་མར་བརྡུངས། འཇིག་རྟེན་ཀུན་གྱི་རྨོངས་པའི་མུན་པ་སེལ་བའི་ཆོས་ཀྱི་སྒྲོན་མེ་རྒྱུན་དུ་སྦར། སྙིགས་མའི་འགྲོ་བ་ཉམ་ཐག་ཡོངས་ལ་དུག་གསུམ་གྱི་ནད་སེལ་བའི་ཆོས་ཀྱི་སྨན་རྒྱུན་རྒྱུན་མ་ཆད་པར་མཛད། ཡུལ་སྲིབ་བདག་པོ་དཔུང་དང་བཅས་པས་གཡོ་བར་མི་ནུས་པར་འཇམ་མགོན་བསྟན་པའི་སྲོག་ཤིང་བཟུང་། རྒྱལ་བ་སྲས་བཅས་ཀུན་གྱི་མཛད་པ་གང་གི་སྙིང་སྟོབས་ལྷག་བསམ་ཆེན་པོས་ཁྱེར་ནས། འཇམ་མགོན་བསྟན་པའི་སྙིང་པོ་འཛིན་པ་ལ་ནམ་ཡང་གཡོ་བ་མེད་པར་བཞུགས། དེ་ནས་བླ་མ་རིན་པོ་ཆེ་འདི་བ་དགུང་ལོ་80ར་ཕེབས་པ་ལྕགས་མོ་སྦྲུལ་གྱི་ལོར། པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོས་གཙང་དུ་སྤྱན་དྲངས་ནས་རིམ་ལྔ་གསལ་སྒྲོན་གྱི་ཟབ་བཤད་ཀྱི་དོན་དུ་གསོལ་བ་བཏབ། འཇམ་མགོན་བསྟན་པའི་སྙིང་པོ་འདི་བསམ་པ་ལ། བླ་མ་རིན་པོ་ཆེ་འདི་སྐུ་དྭངས་ཤིང་བར་ཆད་མི་འབྱུང་བ་ཞིག་གི་ཕྱིར། ཞབས་བརྟན་སྐུ་རིམ་རླབས་ཆེན་པོ་སྒྲུབ་པར་མཛད། བླ་མ་རིན་པོ་ཆེ་འདི་བས་ཀྱང་སྐུ་ན་ཕེབས་ཆེ་ཞིང་སྤྱན་མི་གསལ་བ་ཙམ་ཡོད་ཀྱང་། པཎ་ཆེན་ཐམས་ཅད་མཁྱེན་པ་འཇམ་མགོན་བསྟན་པའི་བདག་པོར་སོང་ཞེས་རྩོལ་བ་ཆེན་པོས་དཀའ་བ་ཁྱད་དུ་བསད་ནས་རིམ་ལྔ་གསལ་སྒྲོན་གྱི་ཟབ་བཤད་རྒྱས་པར་གནང་། དེ་ནས་པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོས་འཇམ་དཔལ་ཞལ་ལུང་གི་ཁྲིད་ཅིག་ཀྱང་གནང་དགོས་པར་གསོལ་བ་བཏབ། རྣམ་སྣང་མངོན་བྱང་གི་དབང་དང་ཀྱེ་རྡོར་ལྷ་དགུའི་དབང་ཞིག་ཀྱང་གནང་དགོས་པར་གསོལ་བ་བཏབ་ཅིང་། བླ་མ་རིན་པོ་ཆེ་སྐུ་ན་མཐོ་བའི་བར་ཆད་བྱུང་དོགས་ནས་ཞབས་བརྟན་སྐུ་རིམ་རྒྱ་ཆེན་པོར་མཛད། བླ་མའི་སྐུ་ཚེ་སྤེལ་ཕྱིར་ཚེ་དཔག་མེད་ལྷ་དགུའི་དབང་ཞིག་ཀྱང་འབུལ་བར་མཛད་པས། བསྟན་པའི་བདག་པོ་གཉིས་ཀ་ཐུགས་བསྐྱེད་རླབས་ཆེ་བས། བར་ཆད་ཀྱི་མཚན་མ་མེད་པར་རྣམ་སྣང་མངོན་བྱང་གི་དབང་དང་ཀྱེ་རྡོར་ལྷ་དགུའི་དབང་གཉིས་ཀྱང་རྒྱས་པར་གནང་ཞིང་། དེ་ནས་འཇམ་དཔལ་ཞལ་ལུང་གི་ཁྲིད་ཆོས་ཐུན་17ལ་རྫོགས་པ་ཞིག་རྩིབ་བཞག་དང་བཅས་རྒྱས་པར་གནང་།